ཁོང་ཁྲག་ཤེད་མཐོ་པོ་རེད་འདུག་ཁོང་ཁྲག་ཤེད་མཐོ་པོ་རེད་འདུག་ང་ཚོ་འཐེན་ཐུག་གཅིག་དང་ཤ་མེད་མོག་མོག་སྡེར་མ་གཉིས་མངགས་ན་འགྲིག་གི་རེད་པས། ང་ཚོ་འཐེན་ཐུག་གཅིག་དང་ཤ་མེད་མོག་མོག་སྡེར་མ་གཉིས་མངགས་ན་འགྲིག་གི་རེད་པས། བོད་པ་ཚོས་གཡག་དང་འབྲི་ལ་ནོར་ལབ་ཀྱི་ཡོད་རེད། གང་ཡིན་ཟེར་ན། ནོར་བུ་ནང་བཞིན་རྩ་ཆེན་པོ་བརྩི་གི་ཡོད་རེད། བོད་པ་ཚོས་གཡག་དང་འབྲི་ལ་ནོར་ལབ་ཀྱི་ཡོད་རེད། གང་ཡིན་ཟེར་ན། ནོར་བུ་ནང་བཞིན་རྩ་ཆེན་པོ་བརྩི་གི་ཡོད་རེད། རི་མཐོ་པོ་འདུག་རི་མཐོ་པོ་འདུག་གླིང་ག་ལ་མེ་ཏོག་སྙིང་རྗེ་པོ་མང་པོ་འདུག་གླིང་ག་ལ་མེ་ཏོག་སྙིང་རྗེ་པོ་མང་པོ་འདུག་བཀྲ་ཤིས་ལྷུན་པོ་དགོན་པ་དེ་བོད་ཀྱི་ས་ཕྱོགས་ག་པ་ལ་ཡོད་རེད། ངས་བྱས་ན་དབུས་གཙང་ཕྱོགས་ལ་ཡོད་རེད་བསམ་གྱི་འདུག་བཀྲ་ཤིས་ལྷུན་པོ་དགོན་པ་དེ་བོད་ཀྱི་ས་ཕྱོགས་ག་པ་ལ་ཡོད་རེད། ངས་བྱས་ན་དབུས་གཙང་ཕྱོགས་ལ་ཡོད་རེད་བསམ་གྱི་འདུག་དབང་མོ་ཟེར་བའི་བུ་མོ་དེ་ཡག་པོ་འདུག་དབང་མོ་ཟེར་བའི་བུ་མོ་དེ་ཡག་པོ་འདུག་སྤྱོད་འཇུག་ལ་བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་བའི་ཚིགས་བཅད་དེ། བཟོད་པའི་ལེའུ་ཡི་ཚིགས་བཅད་དང་པོ་དེ་རེད། སྤྱོད་འཇུག་ལ་བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་བའི་ཚིགས་བཅད་དེ། བཟོད་པའི་ལེའུ་ཡི་ཚིགས་བཅད་དང་པོ་དེ་རེད། རྡོ་འདི་རྩུབ་པོ་ཞེ་པོ་ཅིག་འདུག་རྡོ་འདི་རྩུབ་པོ་ཞེ་པོ་ཅིག་འདུག་ང་ཚོས་བོད་སྐད་མགྱོགས་པོ་ཤེས་སོང་། ང་ཚོས་བོད་སྐད་མགྱོགས་པོ་ཤེས་སོང་།